ཨོ་ལགས་སོ། ད་དེ་རིང་ང་ཚོ་རིག་གཞུང་བདག་གཉེར་གྱི་སྐོར་གྱི་ལེ་ཚན་དྲུག་པ་ལ་སླེབས་བསྡད་ཡོད་རེད། ང་ཚོ་གི་བོད་བརྒྱུད་ནང་བསྟན་གྱི་རིག་གཞུང་གི་སྙིང་པོ་དེ་རྩ་བའི་གི་ཆ་ནས་བྱམས་བརྩེ་ཟེར་དེ་འདུག་བྱས་ནས་ཆགས་བསྡད་ཡོད་རེད། ད་དེ་ཡང་གཞན་ཕན་གྱི་བསམ་བློ་ཧ་ཅང་གི་ད་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་གཞན་ཕན་གྱི་བསམ་བློ་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་གཞན་ལ་དེ་ནས་ཧ་ཅང་གི་གཉེན་ཉེ་ལྟ་བུའི་ཚུར་ཡིད་དུ་འོང་བ་དེ་འདྲ་ཅིག་མཐོང་གི་ཡོད་རེད། དེ་འདྲ་ཅིག་མཐོང་བ་ལ་བརྟེན་ནས་རང་དང་གཞན་གཉིས་ཀྱི་བར་དུ་ལ་མཛའ་འབྲེལ་གྱི་བསམ་པ་དེ་ཐག་ཉེ་རུ་ཉེ་རུ་ཕྱིན་ནས། ཀྱི་མི་མཐུན་ཚོགས་གདོང་ཤུགས་ཀྱི་རིགས་ཟེར་ན་འདྲ་མི་འདུག་ཀྱི་འཆམ་མཐུན་གཏོར་བཤིག་གཏོང་རྩིས་ཀྱི་སྒོ་སམ་གྱི་ཉེས་སྤྱོད་དེ་བཞིན་ངང་གིས་འགག་འགྲོ་ཡ། དེ་ནང་ནས་ལྷག་པར་དུ་ཡང་ད་ང་ཚོ་གཞན་ལ་སྐྱོན་བརྗོད་བྱེད་པ་ལ་སོགས་པ་ཉེས་སྤྱོད་ཀྱི་ངག་གི་ཉེས་སྤྱོད་དེ་བཞིན་གཞན་ལ་བརྩེ་བ་དང་བྱམས་པ་ཡོད་ཚུན་ཆད་ལ་རང་བཞིན་གྱིས་དེ་ནས་འགག་འགྲོ་ཡ་གནས་སྟངས་ཆགས་ཀྱི་ཡོད་རེད། རྩ་བའི་ཆ་ནས་ད་གཞན་སྐྱོན་བརྗོད་པ་བྱེད་པ་ལ་བརྩེ་བའི་དབང་གིས་བརྗོད་ཚུལ་གཅིག་དང་། ཀྱི་བརྩེ་བ་དང་། སྙིང་ཉེ་བ་དང་ཀྱི་ལྷག་བསམ་གྱི་སྒོ་ནས་བརྗོད་ཚུལ་གཅིག་དང་། དེ་མ་ཡིན་པ་བྱས་ནས་མི་དགའ་བ་དགྲར་བལྟས་ནས། ཁོང་ཁྲོ་གི་རྐྱེན་འཁོན་འཛིན། དེའི་གི་དབང་གིས་ཡང་གཞན་གྱི་སྐྱོན་བརྗོད་པ་ལ་སོགས་པ་རིགས་གཉིས་ཡོང་བསྡད་ཀྱི་ཡོད་རེད། གཞན་གྱི་གི་སྐྱོན་བརྗོད་ཚུལ་གང་ག་ལོག་སྟེ་ཕྱོགས་གཅིག་ནས་བསམ་བློ་ཅིག་གཏོང་པ་ཡིན་ན་ཀྱི་སྡུག་ཅག་རྐྱང་རྐྱང་ཡིན་པ། ཆེ་བ་ཟིག་གིས་སྒྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་བྱུང་སྟེ། དགེ་རྒན་གྱིས་དགེ་ཕྲུག་ལ་དེ་ནས་ཁ་ཏ་བསླབ་གསོ་གི་སྒོ་ནས་དེ་ནས་སྐྱོན་ཡོ་བསྲང་གི་ཆེད་དུ་སྐྱོན་བརྗོད་ཡ་དང་ཕ་མ་གི་བུ་ཕྲུག་སྐྱོན་ཡོ་བསྲང་གི་ཆེད་དུ་སྐྱོན་བརྗོད་ཡ། ད་ག་ནང་བཞིན་གྱི་སོ་སོ་གི་རྒྱལ་ཁབ་དང་མི་རིགས་ལ་བརྩེ་དུང་ཡོད་མཁན། ལ་ཞེན་ཡོད་མཁན། དེ་འདྲ་ཅིག་ཡིན་པ་ཡིན་ན་གསར་འགོད་པ་གྲགས་ཅན་དང་བསམ་བློ་བ་གྲགས་ཅན་དེ་གིས་སོ་སོ་གི་རྒྱལ་ཁབ་ལ་འཐུས་ཤོར་དུ་འགྲོ་བར་བརྩིས་པའི་སྐྱོན་དེ་གི་ཡོ་བསྲང་བྱེད་པའི་ཆེད་དུ་སྐྱོན་བརྗོད་གནང་ཡ་ལ་སོགས་པ་ཡོད་རེད། དེ་གས་ན་བདེན་པའི་གི་སྙིང་སྟོབས་ཟེར། ད་དེ་གི་སྐད་ན་ལྷུང་སྟེ་བསམ་བློ་ལྷག་བསམ་གྱི་རྒྱབ་ལྗོངས་དང་ལྡན་པའི་སྒོ་ནས་ཚིག་མི་སྙན་པ་ཡིན་ན་ཡང་ཧ་ཅང་ཁ་ཚ་དགོས་གཏུགས་ཀྱི་དེ་ནས་རླབས་ཆེན་གྱི་སྐྱོན་བརྗོད་ཀྱི་རིགས་ཆགས་བསྡད་ཡོད་རེད། དེ་འདྲའི་གི་སྐྱོན་བརྗོད་ཀྱི་རིགས་དེ་ནི་མ་ཡིན་པ་བྱས་ནས་དགོས་མེད་ཀྱི་དེ་ནས་མི་གཞན་དག་ལ་སོ་སོ་མ་དགའ་བ་དགྲར་བལྟས། ཡང་ན་ཅིག་སྔ་ཅིག་ཁོང་ཁྲོ་ཟེར་སྙམ་པ་དེ་བས་ཀྱི་རྐྱེན་འཁོན་འཛིན་ལ་བརྟེན་ནས་ད་གཞན་གྱི་གི་སྐྱོན་བརྗོད་པ་ཅི་རིགས་བྱུང་བསྡད་ཀྱི་ཡོད་རེད། དེ་འདྲའི་གི་སྐྱོན་བརྗོད་པ་དེ་ན། ད་གཞན་གྱི་མི་སྣ་ལ་སྐྱོན་བརྗོད་བྱེད་ཡ་དང་ཕ་རོལ་པོ་གི་རིན་ཐང་མར་བཅག་ཡ་ཆེད་དུ་སྐྱོན་བརྗོད་ཡ་དང་། ཕ་རོལ་པོ་གི་མི་གི་རིན་ཐང་ལ་རིན་ཐང་ཏིལ་འབྲུ་ཙམ་ཡང་མ་སྤྲད་པ་བྱས་ནས། རྩིས་མེད་རྡོག་རོལ་བཏང་ནས་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དེ་དག་ནི་གཞན་སྐྱོན་ལྐོག་ནས་གླེང་བ་མི་ངན་ཡིན་ཟེར། དུ་ཟེར་ན་མི་ངན་པ་ཡིན་པའི་གྲས་དེ་ལ་བཞག་ཡོད་རེད། དེ་བཞག་ཡོད་རེད་ཟེར་ད་ག་རང་གིས་གསུངས་པ་ཙམ་མ་ཡིན་པ་བྱས་ནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ང་ཚོ་གིས་བསམ་བློ་ཅིག་གཏོང་པ་ཡིན་ན་ཡང་ཏན་ཏན་མི་ངན་འདྲ་ཆགས་བསྡད་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད་ཟེར་བྱུང་སྟེ། ད་གཞན་གྱི་གི་སྐྱོན་བརྗོད་ཡ་དེ་ཀྱི་ལྷག་བསམ་གྱི་ཀུན་ནས་སློང་གི་ཡོད་མ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཀུན་ནས་སློང་ནས་གཞན་ལ་མི་སྙན་པ་བརྗོད་པ་དེ་མི་དགེ་བ་ཆགས་བསྡད་ཡོད་རེད་ལ། ས་ཀྱི་དགོས་མེད་ཀྱི་མཚང་འབྲུ་བ། མི་གཞི་རྡོག་རོལ་གཏོང་ཡ། དེ་འདྲའི་གི་ད་གཞི་རྩ་འགྲོ་སོང་སྟེ། ཏན་ཏན་གྱི་མི་མཐུན་ཚོགས་ཟེར་ན་འདྲ་མི་འདུག་སྤྱོད་ངན་གྱི་རིགས་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་དེ་ངེས་པར་དུ་བཀག་སྡོམ་བྱེད་དགོས་ཡ་དང་། དེ་སྟེང་ནས་ཚོད་འཛིན་བྱེད་དགོས་ཡ་དང་། གཞན་ལ་རྒྱབ་བཤིག་རྒྱག་ཡ་དང་། བཀག་བཤིག་བྱེད་ཡ་དེ་ཏན་ཏན་གཟབ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་མི་ཤེས་པ་གཞན་ལ་སྐྱོན་བརྗོད་པའི་གི་ཚབ་ཏུ་ཡོན་ཏན་བརྗོད་པ། དེ་ཡང་ད་ང་ཚོ་གི་རྒྱུ་མཚན་ཟེར་ན་འདྲ་མི་འདུག་རིགས་པ་མང་པོ་ཅིག་ལ་བརྟེན་ནས་གཞན་གྱི་གི་ཡོན་ཏན་བསམ་པའི་སྒོ་ནས་སྐྱོན་གྱི་གི་ལྡོག་ཕྱོགས་དེ་ནས་ཡོན་ཏན་བརྗོད་པ་ཡིན་ན། རང་གཞན་གང་ག་ལོག་ལ་ཀྱི་ཞི་བདེ་གི་སྒོ་མོ་འབྱེད་པའི་གི་ལྡེ་མིག་ལྟ་བུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཞན་གྱི་གི་སྐྱོན་བརྗོད་པ་དེ་ཕར་སྤོང་ནས། དེ་བས་ཀྱི་ཚབ་ཏུ་བྱམས་བརྩེ་གྱི་ཀུན་ནས་སློང་བ་ཡོན་ཏན་བརྗོད་པ་ཡིན་ན། ད་ང་ཚོ་གི་རིག་གཞུང་གི་བདག་ཉིད་ཡང་བྱེད་བསྡད་ཀྱི་ཡོད་རེད་དེ། ང་ཚོ་རིག་གཞུང་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཚུར་ཁྲ་ཁྲ་སང་སང་གཅིག་པུ་གི་ཐོག་ནས་བསམ་བློ་འཁོར་ཡ་ཟེར་ག་ཡ་མ་རེད།